Welcome back. ང་ཚོ་ཀ་ལར་གྱི་ཨེག་ཆེན་ཇི་བྱས་རེད། དང་པོ་ཀ་ལར་སུ་ཟེར་གི། ཉི་སྒྲོན་ཟེར། ཕོན་ལྟ་དེ། ཉི་སྒྲོན་ཁོ་རང་ཕོན་ལྟ་དེ། ང་ཅི་ཀ་ལར་ཟེར་ཟེར་ཟེར། གྷི་རིན། ཨ་ཙི་དག་ཤོས་ཁོ་རང་གྷི་རིན་རེད་ཉོབ་ལེ། མ་བལྟས་ར་མ་བལྟས་ར། ང་གྷི་རིན་ཅོག་ཙེ་རེད། ཡ་རེད་རེད། ཨ་ཙི། ནི་རེད་གྲུང་པོ་དེ་ཀྱང་། ཅི་རེད་ཅི་རེད་ཕྱིན་ཨོ་པན་བྱེད་ན་དེ། ཨོ་པན་བྱེད་ཡོ། ཨོ་པན་བྱེད་ར། ཨོ་ཁེ་མོ་ཀ་ལར་གྷི་རིན་ཡོ། རེད། ང་ཁོ་ཚོ་ནི་ལོ་ཀ་ལོ་ཀ་ཉོས་འདི་ར་ཡང་ང་ཁ་དེ་ཐུག་ར་ཡང་། ཨེ་འགྲོ་གོ་ལྟོས་ན། ཡང་རེད་རེད་འདི། ཀ་ཡི་པེ་པེ་ཤི་ས། སྐད་རེ་ཅི་རེད་དེ་འདི། དེ་བཞིན་ཤར་སེམས་ཀྱི་རིང་ལ། ལ་ལ་ལ་ལ། We wish you a Merry Christmas. ང་རང་ཀྱུ་ཊི་ཤི་རེད། སར་པ་རའི་ཛི་ཤི་རེད། ང་རང་ག་ཅི་རེད་འདུག་ར། ཁྱོད་ཨ་ཅི་ད་མེ་རི་ཁྲི་སི་མ་སི། ང་རང་ཅི་རེད་འདུག་ལ་དེ། We wish you a Merry Christmas. ད་ལྟ་ཉལ་བསྡད་རྒྱུ། ཉལ་ཅིག་ཉལ་ཅིག་དག་ཞིག་ཉལ་ཅིག་རོ་སྐུ་ད་ཅི། ཚོགས་པ་དུས་ཚོད་ཡོད་ཚར་ཅིག་ད་སུ་དག་ཅང་། ད་ཁྱོད་རང་ལས་ཅི་ང་ཚོ་ལས་ཡོད་ཚར་ནས། ང་ལྗང་ཁུ་ཅང་ཚ་ཤོས། གའིས་ངས་ཨ་ཅི་ལྗང་ཁུ་ལ་ཁར་ལག་བས། རུམ་རི་ཕི་རེཤ་ནར་རེད། ལ་ལ་ལ་ཡ། Thank you. གཅིག་གཉིས་ཅི་ར། གསུམ་ཅི་ར། ད་པ་ལ་སི་ཅི་ཡོད་ཚོགས་པ་ལ་སི་ཡང་། ཨུམ་སུ། ཁྲི་སི་མ་སི་ཆེད་དུ་ཨུམ་སུ་ཉོས་པ་ཨུམ་སུ་རེ་རེ། དེ་ལ་གོ་ཡ་ང་ཨུམ་སུ་ཡང་དེ་ལ་གོ་ཡ། ཨུམ་སུ་རེ་རེ་རེད། ཨུམ་སུ་དེ་ཀྱུ་ཊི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 ། ཉ། Thank you, thank you. Thank you. ནེག་སི་ང་ར། ད་ཀྱུ་ཊི། ཉམ་རེ་ལ་ཡིན་ད་ལྟ་ལོ། ཡ་ཉི་ཁྲི་ལ། ཐུགས་རྗེ་གནང་། ཁྲིན་ཅི་རེད་ཁྲིན་ཅི་ལ། ཀྱུ་ཊི་ཤ། ད་ས་ཡིན་ང་འདི་བྱས་ཡིན་ན་ཌེ་ཊི་ར་དང་ཤོས། དེ་རྗེས་ Dear diary, I wake up at 7:30 a.m. My school start at 10 a.m. ཅན་པ། བུ་ཚ་ཡིན། ཉམ་རེ་ལ་ཡིན། ཨོ་ཡ་ང་། ཡ་ང་། ད་ཆུ་འཛོམས། ཡ་ཡ་ང་ཅི་ཡ། ཁོ་ཚང་མ་ཏུ་རེ་རེ་ཙ་ཡིན། པ་སང་། ང་ཨི་ད་ད་ལྟ་རང་ཟས་ཁ་ཆེ། ཨོ་པ་ནིང་བྱས་པ་འདི། Thank you. པི་རིང་གལ་སི་དང་ཊི་རི་ཊན་རེད་ཤག་ཆུ་ཚོད་དེ་རིང་ཉི་ཆེ་སྤྲོད་ཅིང་ཟས་མེད། དང་ཤོག་གོར་ཁ་ཆེ་ཟས། ད་ང་ཇི་རེ་འགྲུལ་དུས་ཟས་ཡིན། མི་ཁ་གང་ཚོ་གྲི་སི་ཤག་ཡོ་བ་ཨེ་འདྲ་ཅིག་ནི་ཟས་མེད། ཞིམ་པོ་ཞིམ་པོ། ས་མི་ད་ད་ཉི་ཆེ་རུ་བས། ཉི་ཆེ་ཉི་ཆེ། ནི་ཀ་ལར་ཕ་ནི་སོ་ག་གི་མོ་ཤོ་ཡ་གྱོ་སོ་ག་ཨེ་ཏེ་ གི་མོ་གི་མོ་ཤོ་ཡ་གྱོ་གི་མོ་ཤོ་ཉུང་གོ་མེ། ཀ་ལར་སེར་ཀི་ར་དང་ཤོ་ང་ཆུང་རེ་མ་ར། ར་ནི། ཨོ་མོ་ཆི་ས་མོ་ལ་ས་མོ་ཆི་ ང་ཆུང་རེ། ཁྱེད་ཁྱེད་སེར། ཀ་ལར་ར་པིང་། པིང་ཡ། ངོ་ཚ་འདྲ། གཏོང་ཅིག་གཏོང་ཅིག་ཡོད། ཅོག་ལེ་ཊི་རེད། ཅོག་ལེ་ཊི་ཅོག་ལེ་ཊི་ད། ད། ཕི་རེ་ལེབ་དུ་སུའི་ཚར་དུ་སུ་ཡོད་དེ་ངས་ཅོག་ལེ་ཊི་ཉོས་པ། ཅོག་ལེ་ཊི་རེ་རེ་ཅི་ད། ག་དུས་ན་ཕར་སི་པ་རི་ཡོ་རི་ཊི་འདི་རེད་ཟེར་ག་རེ། པིང་ལ་ང་འདི་མ་གཏོགས་རག་པ་ཅི་ཡ། སེ་སེ། ཨེ་པིང་ཨེ་པིང་། སི་ལིབ་ཏྲེ་ལ། ཨ་ཡ་ཉི་ཏྲེ་ར་ཉི་ཏྲེ་ར། ང་ཁྱོད་རང་རེད་བ། ཉི་ཏྲེ་ས་ན། ཁྱོད་རང་རེད་བ་ལས་མ་རེད། ཨང་ཀ་གོ་ཨང་ཀ་གོ། ང་ཅི་ན་པིང་། ཁྱོད་ཁོ་རང་ཧ་འདྲ་ཁྱོད། ཡོད་ངོ་ཁྱོད་ཡོད་ངོ་ཁྱོད། གཉིས་ཀ། གེ་སར་གེ། ལ་ལ་ལ་ལ། ཁྱེད་ཚང་མ་དོང་པ་ཡང་ལྕགས་ཤིག་དོང་པ། དོང་པ་ཉི་མ་ཚིག་སི། ཉི་མ་ཚིག་འདུག་སི། དེ་རིང་གི་ཕེ་ཤལ་བྱེད་སྟངས་ཤེས་མི་འདུག་སི། སི་ཊེབ་བའི་སི་ཊེབ། ཅི་ནང་། ཨོ་པན་པོར་གོ་ད་ན་ཏུ་འདུག་སི། 15 to 20 minutes རེད། ཏོ་ཉིན་པོ་རེ་དུས་ཚོད་མེད་ཡིན་ཅེ། དུས་ཚོད་མེད། རྗེས་མ་རྗེས་མ་རྗེས་མ། ཕྱི་རོ་ཞིག་ཡིན་ཉི་ཏྲེ་ལ། ས་ཉི་མ་བའི་དུས་ཚོད་ཁོམ་གྱི་མི་འདུག་ད་ག་ཅི་བ། ཉི་ནང་ཤོ་ཉི་ནང་ལ་ཁོམ་ཡང་ལོ་ཅིག་མ་འདུག་ཡོད་རོ་ཀེ་ཤེས། ཀ་ལ་ཅན་ཁོ་ད་པིང་ཤིང་ཏོག་སྟོང་དེ། བིས་ཀིཊ་དང་པོ་འདི་ཟ། ཨོ་མེན་ཀེ་རེག་ཊར་དེ་ན་ཤོ། འདི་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 ཤའོ། ཁེབ་ཏྲ་ཁེབ་ཏྲ། ད་ཅི་ཟེར། ད་ཆན་ཙམ་པིང་ཅིས་ཀོ། དེ་ཡང་ང་ཅི་ དང་ས་ཤོར་ཏོ། ད་ད་ཉང་སྐྱེ་ད་ཁ་ཅེར་སྐྱེ། ཡང་ཅི་ཡོད་ར་དེ་རོ་ཅིག་ཅིས་ཀོ། ད་ང་ཚོ་ཡུལ་ཁྱད་མེད་འདི་2026། ཡ་326། ད་ཡི་ད་དེ། ཡ་ཀ་ངུ་ན་མང་པོ་དེང་གི་ར་ཁྱམ་རྒྱབ་ཕྱིས་སུ་ད་ངུ་ན། ཝེ་ཏི་ཤུ། འདི་ཕྱི་འདི་ཁྱེར། ཝེ་འདི་ཕྱི་འདི་ཁྱེར། ཊེ་བལ་འདི་ཟ། ཊེ་བལ་ཀིཊ་རག་ཐོས་ད། ངས་སོང་ད་ཁྱད་མེད་ཅིག་གུ་གྲ་སྒྲིག་ཡོད་པ། ད་ཁྱད་མེད་ཅིག་ད་ང་ར། ཝེ་ཡ་སི་ཝེ། ཨ་ལེ། ལིབ་བམ། ཡ། ཀྱུ་ཊི་རེད་ཀྱུ་ཊི་ཀྱུ་ཊི། ལིབ་བམ་རེད། རེད། མ་རེད། ཟེར་ཟེར། ཨ་ཨེ་འདྲ་ཞིག་ང་བེད་སྤྱོད་བྱེད་བ་ཡག་པེ། དམ་ས། སྔོན་ཆད་ང་ཡོད་ད། དེ་ཚར་ར་ད་ང་ར། ད་ང་། ད་ཁྱོད་རང་ཉ་ཅི་ཏི། ཨ་ད་ལི་མི་ར། ད་ང་ཧོང་མ་འཇུག་ག་ཚབ། འདི་རེད་རེད། ལ་ལ་ལ། ཁྲང་ཁྲང་། ཁྲང་ཁྲང་། ཡ་ཅི་བྱེད། ཡ། འདིལ་གོ་ཡུ་སུ་ཝེ། འདིལ་ཆགས་སོང་། འདིལ་ཆགས་སོང་། ད་ན་སེམས་སི་ཆུག་ཤོ་བ་ད་སུ་འུག་སི་སེམས་སི་མ་ཆུག་འུག་སི། First March 20 འདི་ལ་འདིལ་འདིལ། འདི་ར་ཏིང་ར་མ་ཞིག་གི་འདིལ། First March། བུད་སོང་། ད་ཁྱེད་རང་ཕིང་ག་དེ་རྗེས་དེ་རྗེས་མ། ཨ་ང་ཡང་ཅི། ཁྱེད་རང་རེད་ད་ལེ། ཨ་ལེ། ཨོ་ཁེ། Black. Black. ཤི་ས་ཚ་ཐ་ལོ་བྷ་ལེག་འོ་ལ་ཐུགས་ཆེ་གནང་མའོ། ད་ལྟ་མང་སི་ལེ་ལ་སི། ད་ད་ཡ་ཨེ་འདྲ་བྱས་ད་རིང་ནང་ལོག་ར། ད་རིང་པིས་པིས་ལེ་མ་ལ་བ་འོ་འདི་འདྲ་ལ་ཡ། ཁྱོད་ཁ་མ་ཉན་དང་། ངའི་ནང་མི་ནང་དུ་ལོས་ཏེ་ཅི། ཁྱོད་ཚོ་ཨ་མ་དང་ཁོ་རང་གཉིས་ཀ་ལ་སི། རེད། ཉི་རེ་དེ་ཡང་ཁོ་ཚང་མ་ལོ་ཨ་ལོ། ཡ་ཡ། སྐྱོ་རེ་ཤོག་ད་ཆུང་ཆུང་ཞིག་ལ་འདི་པིས་པིས་ལ་ཤོག་ཨའི། ང་ཁོ་ནེམ་ལ་ཅི་ས་ད་དེ། དེ་ད་དེ་ད་ཤེས་ལ་སེ། ཤེས་ལ་སེ། ནམ་གྱི་ཤེས་ཡོང་ང་། ཐུགས་ཆེ་གནང་ཆུང་ཆུང་ན། ཅི་ད་ཤེས་གོ་མེད་ཡ། ད་ལྷེ་བ་ལ་ཚར་གི་ར། ནེག་སི་ཟླ་བ་གཉིས་གསུམ་རྗེས་ལ་སྤྲོ་ལ་དེ་ཤི་ནི་ཡི་གེ་ཤེས་ཤི་ག་དུས་ཚོད་ཉིན་གྱི་པ་ས། Thank you. ཅ་ལག་ང་ཚོ་ཀྱུ་ཀྱུ་བྲིས་ཏེ། ཅི་ཟེར་དགོས། ངི་ཏོ་ཏོ། ཁུང་ཀ་ར། ཁུང་ཀ་ར། དེ་ནག་པོ་གུ་ཡག་པོ་རེད། ཨེ་ཌི་ཌཱས་ཟེར་ཏེ་ཨེ་ཌི་ཌཱས། ཨེ་ཌི་ཌཱས། ཨེ་ཌི་ཌཱས། ཨེ་ཌི་ཌཱས་ང་ཚོ་ཌཱས་ཟེར་ཤག་ཨེ་ཌི་ཌཱས་ཡིན་ལོ། ཨེ་ཌི་ཌཱས་ཟེར་དོ་ཚོགས་པའི་དོ། ད་ང་དེ། Thank you. ངི་ནག་པོ་དེ། དེ་ངི་ནག་པོ་དེ་ཡང་ངི་ནག་པོ་པ་ཙོག་ཤེ། ནོཊ་བེཌ་རེད། ནོཊ་བྲིས་དེབ་རེད། བྲིས་དེབ་བྲིས་དེབ། བྲིས་དེབ་རེད། བྲིས་དེབ་བྲིས་དེབ། ད་ད་དེ་ཡིན་ས་རེད་ཀྱེ། བྲིས་སོང་ནོ་ཊའུན་བྲིས་སོང་ད་དེ་ལ་འོ་ཨེ་འདྲ་བྲིས། ཉི་མ་ཉི་མ་ཁ་ཁ། ཨོ་ཨོ། ཨོ་དེ་བྲིས། དེ་རིང་ན་སེག་རི་ཚང་དེ་ན་དེ་རིང་ནི་འགོ་བཙུགས་ཡོད། ཁོང་ཚོ་ཌའི་རི་བྲིས་མ་རེད་སློབ་གྲྭ་ག་བཤད་བ། ང་བ་ཨོ་དེ་ད་བྲིས་ཟིན། ད་ཤ་ཤི་མ་སི། Thank you. ཐུགས་རྗེ་གནང་། ཉ་ད་སུ། ད་ང་ཨ་ལི་མོ་ར། མ་རེད། ཁྱོད་རང་རེད་ནི། ཁོང་ཚོ་རེད་ཚོ་ཚོ། སྔོན་པོ། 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 ད་སྔོན་པོ་མེད་ཟེར་ཤོག་ད་སྔོན་པོ་སྐྱེར་མེད། ཡ་དེ་པོ་བྱས་སོ། སུམ་ཅུ་ཡ་ཟེར་རུ་ཁ་བོ་རེད། དེས་མ་ད་ཆོན་ཙམ་ཉིན་ཡོད་གཅིག་པ་ཆགས་པ་བྱས་སོ། འོ་ཡ་ཐུགས་རྗེ་གནང་། ཡ་ཡང་རྒྱུ་ཆུ་རེད། མོ་མོ་ནེག་སི་ལ་ང་གཉིས་པ་དེ་ཡ། ཨ་མ་བུ་ད་ལྟ་བཏགས་སོང་། མོ་མོ་ར་ང་ཡང་མོ་ཙི་མ་ས་ཡ། མོ་མོ་རེད། ཨ་ང་ལ་འདི་ར། ཨ་ལེ་ལ་སྐད་ཙམ་ཅིག་ཡང་རེད་ལེ། མ་འདུག་ལ་བུ་སྐད་ད། ང་ལ་འདི་བ་ཊར་ཕ་ལའི། ཀུར་མི་སྐྱོ་ཚ་ལེ། ཐུགས་རྗེ་གནང་། སྐྱོ་ཤོང་དེ། ཨེ་སུ་མི་ཚང་མ་ཤོང་གོ་ར་དེ་བཞིན་བ་སྐྱོ་ཚ་ལ། ཤོང་དེ། ད་ང་ར་ད་ང་ར། ཅིར་བུ་ལུ་ར་ལ། ཨོ། བུ་ལུ་ར། ད་ངས་ང་ཧང་མ་སྟེར་རོ་ལོག་ལོག་བྲིས་འདི་ལོ། ང་ལ་རེད། ཡང་ལ་ང་དེ་ར་པི་ལིས་ཡར། ཅིག་སི། ཁར། ཐུགས་རྗེ་གནང་། ཁོང་ད་གཉིས་ཡག་པོ་གོ་ཨ། གཉིས་གོ་ཡ། གཉིས་ཡག་སྐྱུར་སྐྱུར་སྐྱུར། ཀ་ལ་ཉང་དེ། ཀ་ལ་འདྲ་མི་འདྲ་ར་སྐྱེ། ཀ་ལ་འདྲ། ཨོ་ཁེ་ཨོ་ཁེ། སྐྱུར་ཚེ་འདི་ད་གཉིས་བུ་ལུ་དེ། ཉ་ཞིག་བུ་ལུ་ཡ། བུ་ལུ་རེད་རེད་ཆགས་སྐྱེ། ཡང་བསྐྱར་བྱེད་ད་ད་ཡང་བསྐྱར་བྱེད་ད་ར་དེ་ཡ་ཁྱེད་ཚང་མིག་བཙུམ་ནས་ཁ་ལོག་པ་ཡ། ངེད་ཀྱི་ཡ་ཅ་ལག་ཅིག་ཉོས་ཡིན་པ། པིས་གཉིས་མ་གཏོགས་མི་འདུག་ར་དེ་ངས་གཅིག་ལ་ཡང་གཞན་པ་ཞིག་ཉོས་ཡིན་པ་བོར་ཏེ་ཡོད་ཀྱོག་དེ་འདྲ་ཞིག་གོན་ཤེས་ཡིན་ད་ད་ར། ཁྱེད་ཚང་མ་མིག་བཙུམ་ནས་ཉེར་ད་ཤེས་ཡ། མིག་བཙུམ་ལིང་གི་ཡིན་གྱི་མིག་དེ་ཁ་བཙུམ། མིག་བཙུམ་དེ་ལིང་གི། ད་ཁ་འདྲ་ལིང་ཁ་ཡ་ངའི་ཁ་ན་ཡོད། ངའི་འགྲམ་ལ་ཡོད། ཁྱོད་ར་པང་ཡོད། དེ་ང་ཚོ་མིག་བཙུམ་ནས་ལེན་གོ། དེ་ཁྱོད་ཚོ་ཉོབ་ས་དེ། དེ་ག་ནས་བྱས། ཅང་མི་ཁྱོད་ཚོ་ཡང་ན་འོ་ཁྱོད་རང་ཁྱོད་རང་ཤོག་ཅི་ཤོག་ཁྱོད་རེ་རེ་ཤོག་ཁྱོད་རང་རེ་རེ་ཤོག་ ང་དེ་རེད་ཤ་བཙུམ་ས་མི་འདྲ་བ། ག་མ་ག་མ། ཨེ་ཁྱོད་མིག་བཙུམ་ར་མིང་ཟེར་ར་དེ་ངས་འོ་དེ་ལ་སྐྲག་ར། ག་ལག་པ་ཅ་ལ་ཅིག་ད་ཡ་ཨེ་འདྲ་ར་འོ་དེ་ཁྱི། ཡ་ཨི། ད་ང་ཆོས་ཆོས་འཛོམས་ལ། ཆོས་འཛོམས་ལ་ཡ། དེ་འགྲིག་དེ་ཁྱོད་གཉིས་ཀ་གཅིག་པ་ཞིག་ཡ། ཁྱེད་རེད། སུ་ཡག་པོ་འདུག་ཟེར་བ། ཀུན་དགའ་ག་ཅི་གྲོགས་པོ་གང་ས། འོ་ཆོས་འཛོམས་ལ་འདྲེས་འདུག་དེ། བ་སྐད་རེ་བེག་ད་ཁ། སྙིང་རྗེ་མོ་རེད། ང་ནེགསི་ཡར་ཕྱི་གི་འགྲོ་བ་ད། མོ་ཡ་ཨོ་ཕིས་འགྲོ་ར་ཨོ་ཕིས་ནང་ཅ་ལག་གང་ས་ད་ཁ། ངས་འདི་ལྗང་གུ་ཉོ་འདྲ་ཞིག་འདང་གོ། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ་ལགས་སོ། བར་ཆད་མ་ཡོང་ཤོག་ས། བར་ཆད་མ་ཡོང་ཤོག་ཨེ་བར་ཆད་མ་ཡོང་ཤོག་ཡོང་ན་ཡོང་རེད། བྱིན་རླབས་མེད་དེ་བཞིན་བྱིན་རླབས་མེད་ཀྱང་འགྲོ། དེ་བཞིན་མོ་རང་གི་རབ་གནས་ཤོག་ངས་རབ་གནས་ཚང་མ་གནང་ར། རབ་གནས་གནང་མེད། ཚང་མ། ཚང་མ་ཟིན། ད་སུ་ད་ཉི་སྒྲོན་རེད་བས། ད་ང་རེད། ཀ་ལར་ཚུགས་མ་རེད་ཁྱོད་ར་ག་ཚོད་ལ། ཀ་ལར་རེད། དམར་པོ། དམར་པོ་ཟེར་ལོ། ཡ་ཤི་སོ་དམར་པོ་ད། ཡ། ནུ་ཏོ་དམར་པོ་མ་ཤི་དམར་པོ་མ་ཤི། ང་ཧང་མ་སི་དམར་པོ་མི་ཡོད། ད་ལོ་ད་བཀྲ་ཤིས་མི་འདུག་ཟེར། ད་མོ་དམར་པོ་དེ་མིག་ཤི་ནི་དམར་པོ་ཆགས། དམར་པོ་དེ་པེ་ངི་ཅི་གོ་ཡག་ཚོད་པ་ཅིག་ལྟ་ཡ། ཡ་མ་ཐོག་ལིན་དམར་པོ་རེད། མ་རེད་ཀེམ་ར་ན་དམར་པོ་ཐོག་གི་རེད། མ་རེད་མི་འདུག་མི་འདུག་ཀེམ་ར་ན་པིང་ཐོག་འདུག་གི། གྲིབ་ན་ཀྱི་མ་དམར་པོ་ཐོག་འདུག་དམར་པོ་རེད་ཤག་དེ་ཉི་མ་འོ་རེད། ཉིད་ཀྱི་འོན་ཅུ་རེ་ཅན་ཉོས་ཡིན། ཁྱེད་ཚང་མ་དབྱར་ཁ་འོན་ཅུ་བ་འོན་ཅུ་ཁྱོད་ལ་ཡ། འོན་ཅུ་གཅིག་འོན་ཅུ་གཉིས། དམར་པོ་དང་དམར་པོ་ཟེར་ན་མ་རུན་མ་རུན། འོན་ཅུ་མ་རུན་རེད། ཉང་རེད། ཉང་རེད། འོན་ཅུ་རེད། Thank you. འདི་ཆ་མ་ཆ་མ་ཡིན། ཆ་མ་ཤི་ད་གྲོང་མར་ང་ན། དེ་ཆག་དུ་ཤོག་ཕྱེད་ཀ་ཡ་འདི་ལ་བཙེམ་དཀྲུག་ལ། འདི་ལ། དང་པོ་འདི་རེ་རེ་རེ། ང་ལས་ཆགས་སོ་རྒྱ་ལ་དེ་རེ་ར་འོ་འདི་གི་རོ་སི་ལ་སྤྲད་ར་མ་བྱུང་། རོ་སི་ལ་སྤྲད་ར་མ་བྱུང་། མི་ཚེ་ན་མེ་ཏོག་རང་ཉིད་བའི་ཨ་འདི་ན། ཅི་ཟེར་འགྲོ་གི། དེ་རྗེས་ལ་དེ་རྗེས་མོ་བ་རྒྱ་གར་ཅིག་གི་ཉོ་ཡིན་རྒྱ་གར་ཅིག་གི་མོ་ལ་ཉོ་ཡིན་ཟེར་ད་ལྟོ་ད། འདིར་བྱིས། ཨ་ཁྲོང་ཁྲོང་། དེ་ཉང་ཤི་ཀེ་ད་ལོ་ཟེར་ཀེ། པས་མ་ཤི་ལེ་འདི་ར་སྟ་ཡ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 ། མ་རེད་ལས་ཆ་རེད་ཁོང་ཚོ་བ་ག་ས་ག་དྲིན་ལས་ཆ་རེད། རོ་སི་ལ་སྤྲད་རེད་ཟེར་ནི། ཀིའུཊ་རེད་ཀིའུཊ་ཀིའུཊ། ཉང་ཤི་ད་སེ། ད་ང་ར། ཉི་མ་འོ་བ། ཉི་ཞིག་གི་ཁྱེད་གཉིས་ཀ་ལ་སུ་པར་ཐ་ར་དེ་ཞིག་གི་ཉི་སྤྲད་འགྲོ་ཡ། ཨ་ཙོ། ཤི་པ་ར་མ་ཆུ། དེ་ག་ལ་སུ་པར་ཐ་ར་མེད། ང་སུ་པར་ཐ་ར་མེད་ཡིན་ན་ཡིད་ཚེ་ཐོར། ད་ད་དེ་ཡ་དེ་ཁ་ར་ཡིད་ཚེ་ཡ། ལའི་བྷའི་ལའི་བྷའི། ཁིཊ་ཁེཊ། སུ་དེ་སུ་སུ་སུ་ར་བོ་ཅུ། དེ་ང་ཚོ་ད་རོ་སི་དང་ཅོག་ལེ་ཊི་ཚང་མ་དེ་རེད་ཀྱི། ཉི་མ་གཅིག་ནང་གོ་སེ་ལེ་བྷི་རེཊ་བྱེད་ཤིག་ད་ཚང་མ་དེ། ལ་ལ་ལ། སོབ་ཊི་འདུག་སོབ་སོབ། ད་ཕྱིར་ཀ་ལར་ར། ད་གཅིག་ར་ས་དེ། ཀའོ་མ་ད་ཐ་མེད་ར། ཀའོ་མ་ཐ་མེད། ཀའོ་ཡ་སྙིང་རྗེ་ངེད་གཉིས་ཀ། ཁ་རེད། ཨ་གཉིས་ཙམ་སི་ཊར་བྱས་རེད། རེད་རེད་སྔོན་དུ་ཅི་ནུ་ཏྲན་ཅིས། གཉིས་ཀའོ་ཕེ་ཤལ་ཊི་ཤུ་རེད། གཙང་མ་མང་པོ་བཟོ། ཡ། ཊི་ཤུ་ཉོས་པ། ཉལ་འཇོག་ལ། Thank you, thank you. ན་ན་ན་ཇོ་ཀུས་ཏི། Thank you. ཀོ་རིན་ཏང་ང་ར་ཨེ་འདྲ་གྲུ་མ་ཤི་ཏྲེ་ཤ་མ་ར་ཧ་གོ། ང་ར་ཏྲེ་ཡོད་ཁྱི་ཆུ་ར། ཨོ། ཡིག་ཆ་ཡོད་ཁྱི་ཆུ་རེད། ཡོད་ཁྱི་ཆུ་རེད། Thank you. མི་ལ་དཔེ་ Holiday party with cute animals. མི་ལ་དཔེ། Holiday party with cute animals. ཝེ་ཨི་ཕ་ད་ག་ཡིན་ཟེར་མི་འདུག་ཧོ་ལི་ཌེ་ག་པར་གང་ས་ད་ག་ཡིན་ད་ད་ཧོ་ལི་ཌེ་པར་ཊི་འགྲོ་ཁྲིག་ཤིག་ཤིག་མ་ད་རོ་ཟི་མ་ཟེར་འདི་ལེན་ཏེ། འདི་ཨེ་འདྲ་སོང་ཨང་ཛིབ་དེ་ཨང་། ནང་ང་ཅིག་ཁོ་འགྲམ་ར་ཡ་རེད། ཡིན་ས་ད་ཐད་ཀར་ད་ལ་གོར་སི་ཨེ་འདྲ་བྱས་ནས། ཞིབ་ར་ཚོ་ཆེ་བི་ཌི་ཡོ་ནང་སྐད་ཆ་བཤད་ར་ཚོ་ཨེ་འདྲ་གོར་སི། ཧེ་ཨེ་ཁྲི་ཡག་པོ་ཞིག་གར་སི། གཞན་ཚོ་ནི་མ་ལུག་ང་ར་ཡ། ལ་སེ། ནང་ཁོ་གི་ཧེང་གར་ཀ་ད་ཡ་ང་ཅི་སོག་སི་རེད། ཡ་སོག་སི་ཡ། ང་ར་ཏི་གོ། ཐུགས་རྗེ་གནང་སི་མའིལ་སྐྱེ། ཀྱི་ཉི་རེ་ང་གཉིས་ཅི་ཤེས་མེད། ང་ཡོད་བྱུང་མ་ཐུབ། རྐང་པ་ཡོད་པ་ཉོས་ཡིན་ཟེར་ཆུང་ཙམ་གྱི། མཐོང་གི་ད་མི་རང་རྐང་པ་ཆུང་ཆུང་རེད་ཟེར་ར། ཆུང་ཆུང་ཅིག་ཉོས་ཞེ་པོ་ཆེན་པོ་ཉོས། མི་རང་རྐང་པ་ཆུང་ཆུང་རེད་འདི་ལས། ཡོད་དངོས་གནས་ཡོད་འདི་ལྟ་ཡོད། 你这样不进去。 White pink རེད། Smile white pink རེད། གང་སུ་གང་ཡིན་སི་མ་ལེན། ང་དེ་དེ་ཅི་གཅིག་པ་ཆ་ཡིན་ལོ། རེད་རེད། ཡིག་ཆ་ལ་སྙིང་རྗེ་མི་འདུག་འདུག་ན་རེད་མ་ཁྱོད་ཚོས་དེ། མ་རེད་མ་རེད། གཅིག་ཡིག་ཆ་བླུགས། གཅིག་པར་བླུགས་རེད། Laughing clapping. ཁྱོད་ཚོ་ཞིག་མི་འདུག Naughty talk. Naughty talk. Naughty talk. ད་འདི་ཀའོ་མ་ཞེ་ཊྲན་སི་པེ་རེན་ཊི་རེད་ཤག་ལག་པ་མཐོང་འདུག་དེ། ལག་པ་མཐོང་ཊྲན་སི་པེ་རེན་ཊི་རེད་ཤག་ཅ་ལག་ཁྱོད་ཚོས་དེ། Hello, thank you, thank you so much, so much. Thank you, thank you. དེ་འདྲ་རྐང་ཚོ་གསུམ་རོས་ཀྱི། ས་གང་སྙིང་ཉེ་མོ་ཡོད། ཨོ་ཡ་མ་ཤེས་ཀྱི། ཝེ། ཨོ་ད། དེ་ད་དེ་མི་མ་འཛིན་ཁྱི་འཛིན་ས། ཧ་ཤི་ཀོ་ལ་ཨེན་ཏི། མ་རེད། ང་ཚོ་ད་རྒྱ་གར་དེ་ཤོད་རེད། ལེ་ཆར་དེ་ཚོ་ཅོག་ལེ་ཊི་དང་རོ་སི་དེ། ངས་ཐུག་ཡོད་མ་རེད། ཚང་མ་ལོང་བི་སི་ཨོ་ཏེ་ཏེ་ཏེ་ར། ཕེབ་ནང་ལོགས་ལ་ཨོ་ཀེ་ཤན་མང་པོ་ཞིག་ཧ་ནི་གོ་མེད་ཡ། ཏེ་ཏེ་ཏེ་རེད་ཅིག་ཟེར་འདྲ་ཞིག་འོ་དེ་ལ་འདི་རག་སྟ། ཅིག་ཟེར་ར་མ་རེད་རེད། ཨ་ལེ་རེད། ཏེ་ཏེ་ཏེ་རེད། ཨོ་ཁྱི་ཅོག་ལེ་གསུམ། རོ་སི་རེད་ལ་དེ་རོ་སི་རག་སྟ། ཅོག་ལེ་ཊི་རེད་ལ་དེ་ཅོག་ལེ་ཊི་སྒོར་གཉིས་རག་སྟེ། ཅོག་ལེ་ཊི་རེད། ཏེ་ཏེ། ཝེ་ལེན་ཊའིན་སི་ཌེ་རེད་དེ། ཀོམ་ཊི་དོ་དེ་སོག་ཊི་དོ་དེ་སོག་ཊི། སོག་ཊི་དོ་དེ། སོག་ཊི། པེན་ཊི་ཧེར་ཌེ། སི་པེ་ཤལ་ཌེ། འུ་ཚོ་དེ་ལ་ཅོག་ལེ་ཊི། ད་ཞག་ག་རེད་ས། པེན་ཌེ། ཚང་མ་ལ། ད་སློབ་གྲྭ་རང་ཆ་དྲན་པ་ནོར་པེད་ཅིག་ཁྱེར་ད་སློབ་གྲྭ་རང་ཆ་བཙུགས་རེད། Thank you. Next time ད་དབྱར་ཁ་སུའི་མིང་པུལ་སླེབས་ཀྱི་ར། ཤའོ་ཇེལ་མ་ཁྱེར་ཕྱིར་ར། ལའིཕ་བོའི་ཁྱེར་འདྲེ་ཡིན། ཐོ་ཅི། ཇེ་མ་ཆང་ཐང་ལ་འདི་ཁྱེར་འདྲེ་ཡིན། སི་པེ་ཤལ། ཨི་ལ་ས་འདི་ཁྱེར་འདྲེ་པ། ཇེ་མ་ཉི་འདྲེ་ཆང་ཐང་འདྲེ་འདུག་སུ་འདྲེ་ན་མཉམ་འདྲེ་ཆང་ཐང་ཅི་རེད། ཆང་ཐང་འདྲ་འོང་། ཆང་ཐང་འདྲེ་འདུག་ཡང་ཁྱོད་ཆང་ཐང་འདྲེ་འགྲོ། ཆང་ཐང་ཆང་ཐང་མ་རེད། ས་ག་ཧ་མ་ཞིག་ལ་དྭགས་ཁ་ན་འགྲོ་ན་ཊེ་རེ་ཝལ་བྱེད་དུས་དེ་ཡང་ཁྱོད་ལ་དྭགས་འདྲེ་པ། ལ་དྭགས་ནང་ལོགས་ཨ་ཅིག་འཁྱམ་ག་འགྲོ་དུས་ཝེ་ཊི་ཤུ་ཁྱེར་འདྲེ་པ། ཡང་མ་དུས་ར་ཡིག་ཆ་འདི་ན་བླུག་ཡ་ཡིན། ཨ་ད་ཀར་དམིགས་བསལ་ག་དུ་འདི་ཁྱེར་འདྲེ་ཡིན། ཨ་ད་ཀར་བླུག་ས་སྐོར་ཕའིལ་གཉིས་བཟོ་བ། ཨ་ད་ཀར་འདྲེ་འདྲེ་བླུག་རེད། ཨ་ད་ཀར་འདྲེ་འདྲེ། རྙིང་པ་གཅིག་དང་གསར་བ་གཅིག་དེ་ཅི་ཤེས་ཤེས་དེ། འདི། སོ་ཕི་ཕལ་ཆེར་ཡག་ཤོས་ལ་ཁྱེད་སོང་། དེ་བས། དགེ་དེ། ཨ་དེ་ཅི། ཉི་རུ་འདི་མ་ལོ། ཉི་རུ་ཁ་ས་མཐོང་མ་སེ། ང་མཐོང་མ་བྱུང་། ཨ་ལ། ཁ་ནི་ང་མཐོང་གོ་མ་བྱུང་། ཅི་གོ། ཁྱོད་མིག་བཙུམ་འགྲོ། ང་གཉིས་མི་ནི་སུ་འདྲེན་པ། ཨ་ཡོ། ང་ཡ་དྲང་མོ་ཤོད་ཅ་ལག་ནང་བཏང་ཡོ། མི་ནི་སུ་བི་ནི་སུ་འགྲོ་འགྲོ་ར་གོ་རུ་མ་ཤི་དང་ཁོང་དུ་ཤི་སུ་ཤི་ཡོ། ད་དེ་ཅོག་ལེ་འགྲོ་ས། ང་ལ་པི་རིང་གལ་ས་དེ། ཅུན་གམ་འགྲོ་ས། ཤ་མ་ཁྲུམ་པ་ག་པི་འོན་ཅུ་གན་པ། ད་འོན་ཅུ་ཙེམ་ག་འགྲོ་ཡིན།